འོ་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་ཁ་སང་གོང་ལ་ཡ། རྗེས་འཇུག་ལ་ལྟོས་པའི་ཕྲད་ཞེ་སྤང་ཆེ་ནང་ནས་སླར་བསྡུ་ལ་དོན་དབྱིག་ལྡན། དེ་གསུམ་ནས་འདས་བྱས་པའི་སླར་བསྡུ་ལ་དོན་གཉིས་བཤད་ཚར་བ་ཡིན། ད་དེ་ནས་ད་རིང་དབྱིག་ལྡན་ཞུ་གི་ཡིན། དབྱིག་ལྡན་ནང་ནས་ཡ་དབྱིག་ལྡན་ལ་ཡ་གཉིས་ཡོད་པ་རེད། རྣམ་དབྱེ་དྲུག་པ་དང་གསུམ་པ། དེའི་ནང་ནས་རྩ་བའི་གོ་རིམ་གཞིར་བཟུང་བྱས་རྗེས་ད་རིང་ཐོག་མ་རྣམ་དབྱེ་དྲུག་པའི་སྐོར་དུ་ཞུ་གི་ཡིན། དེ་ཡང་ལེགས་བཤད་ལྗོན་དབང་ལས་རྩ་གཞུང་དུ། གི་གྱི་གྱི་ཡི་ཡི་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་མཐའ་ཅན་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གྱི། ད་བ་ས་ཀྱི་ག་ང་གི། འ་དང་མཐའ་མེད་འི་དང་ཡི་ཞེས། འོ་ད་རྩ་གཞུང་གི་བསྟན་དོན་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས། འོ་འདི་རེད། དེ་ནས་ད་འདི་ལ་ངས་འགྲེལ་བཤད་རོབ་ཙམ་ཞུས་པ་ཡིན་ན། ཐོག་མ་གི་གྱི་གྱི་ཡི་ལྔ་པོ་རྣམ་དབྱེ་དྲུག་པ་གསུང་ཡས་འདི། འདི་གི་གྱི་གྱི་ཡི་ལྔ་པོ་གསུང་ཡས་འདི་ཐོག་མ་ཚིག་རྐང་གཅིག་གིས་རྣམ་དབྱེ་དྲུག་པ་དང་གསུམ་པའི་ཕྲད་གསུང་གི་ཡོད་རེད། ད་དེ་ནས་ཚིག་རྐང་གཉིས་པ་དང་གསུམ་པས་རྣམ་དབྱེ་དྲུག་པ་དང་གསུམ་པ། འདི་སྦྱོར་ཚུལ་གསུང་གི་ཡོད་རེད། གསུམ་པ་བྱས་བཞི་པས་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་མཐའ་ཅན་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ་གསུང་ཡ་ཚིག་རྐང་གསུམ་གྱི་རེད། ད་འདི་གི་གྱི་གྱི་ཡི་ལྔ་པོ་ཕྲད་ལྔ་པོ་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ལ་འགྲོ་གི་རེད་གསུང་བ་རེད། ད་ང་ཚོ་ན་འབྲེལ་སྒྲ་དྲུག་པ་ང་ཚོས་དྲུག་པ་བྱས། ང་ཚོའི་ཁ་སྐད་ཕལ་སྐད་ལ་ཡ་བྱས་ཟེར་རུ་བ། དྲུག་པ་བྱས། དྲུག་པ་དང་ཨ་ནི་དེ་རྣམས་ས་མཐའ་ཅན་ལྔ་ནི་གསུང་ཡ་དེ། ཨ་ནི་གི་གྱི་གྱི་ཡི་ལྔ་པོ་ལ་ས་མཐའ་མ་བརྒྱབ་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད་གསུང་བ་རེད། དེ་རྣམས་གསུང་ཡ་དེ་དེ་གསུང་ཡ་དེ་སྒྲ་དེ་མ་ཐག་པ་ཨ་ནི་གི་གྱི་ལ་སོགས་པའི་ཕྲད་ལྔ་པོ་དེ་རྣམས་ལ་ས་མཐའ་བརྒྱབ། ག་ཡ་གི་གུ་གི་ས་གིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། འ་གི་གུ་འི་ས་འིས། ཡ་གི་གུ་ཡི་ས་ཡིས་ཏེ་ས་མཐའ་ཅན། སའི་མཐའ་ཡོད་པ་དེ་རྗེས་འཇུག་ཅན་ཡོད་པ་དེ་ལྔ་པོ་ནི། དེ་འདྲའི་ལྔ་ཡོད་པ་ཡིན་ན། ས་མཐའ་ལྔ་ཡོད་པ་དེ་ལྡན་པ་ཡིན་ན། ཨ་ནི་དེ་ལ་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་ནས་འབོད་ཀྱི་ཡོད་གསུངས་པ་རེད། ད་བྱེད་སྒྲ་སྟེ་ཞེས་པ་དེ་བྱེད་སྒྲ་རེད་དེ། ད་དེ་དེ་ནས་སྦྱོར་ཚུལ་རྣམ་གཞག་གསུང་གི་རེད། སྦྱོར་ཚུལ་རྣམ་གཞག་དེ་ལ་ཡ། སྦྱོར་ཚུལ་ན་མ་ར་ལ་གྱི། ད་བ་ས་ཀྱི་ག་ང་གི། འ་དང་མཐའ་མེད་འི་དང་ཡི་ཞེས་གསུངས་པའི་ཚིག་རྐང་གསུམ་གྱི་བསྟན་དོན་གྱི་ད་འདི་སྦྱོར་ཚུལ་དུ་གསུང་དགོས་ཡོད་རེད། སྦྱོར་ཚུལ་འདི་ག་འདྲ་རེད་ཟེར་ན། སྦྱོར་ཚུལ་གསུང་ཡས་འདི་རྗེས་འཇུག་གམ་ཡང་འཇུག་རང་རང་གི་རྗེས་སུ་དབྱིག་ལྡན་གྱི་ཕྲད་ལྔ་པོ་དེ་སྦྱོར་ཚུལ་གསུང་ཡས་རེད། ད་དེ་ཡང་ཞུས་པ་ཡིན་ན། ཐོག་མ་ཚིག་རྐང་དང་པོ་དེ་ཞུ་གི་ཡིན་ད། སྦྱོར་ཚུལ་ན་མ་ར་ལ་གྱི་གསུངས་ན། ན་མ་ར་ལ། འདི་གས་དེ་རྗེས་འཇུག་འདི་གས་དེ་གི་རྗེས་སུ་གསུང་གི་ཡོད་རེད་བ། ཨ་ནི་གི་འཇུག་རེད། ཚིག་ཕྲད་དབྱིག་ལྡན་གྱི་ཚིག་ཕྲད་གི་འཇུག་རེད། ཡང་གཅིག་བྱས་ན་གྱི་ས་གྱིས་རེད་བ། དྲུག་པ་ཡིན་ན་གྱིས། གསུམ་པ་ཡིན་ན་གྱི་ས་གྱིས། དེ་ནས་ད་བ་ས་ཀྱི་ག་ང་གི་གསུང་ཡས་དེ། རྗེས་འཇུག་གམ་ཡང་འཇུག་ད་བ་ས་ཡོད་ན། ཨ་ནི་དབྱིག་ལྡན་གྱི་ཕྲད་ཀྱིའམ་ཀྱི་ས་ཀྱིས་འཇུག་རེད། ཀྱིས་ཞུས་པའི་རྣམ་དབྱེ་དྲུག་པ་རེད་བ། ཀྱི་ས་ཀྱིས་གསུངས་པ་ཡིན་ན་རྣམ་དབྱེ་གསུམ་པ་རེད་བ། དེ་ནས་ག་ང་གི་གསུང་ཡས་དེ་རྗེས་འཇུག་ག་དང་ངའི་རྗེས་སུ་ཨ་ནི་ཕྲད། དབྱིག་ལྡན་གྱི་ཕྲད་འམ་ཕྲད་གི་འཇུག་རེད། ད་དེ་ནས་འ་བྱས། རྗེས་འཇུག་འ་དང་གསུངས་ན་འ་བྱས་ཟེར་བ། རྗེས་འཇུག་འ་དང་མཐའ་མེད་པ་ཟེར་ན་རྗེས་འཇུག་མེད་པ་གསུང་ཡས་རེད། མིང་གཞི་རྐྱང་པ། སྔོན་འཇུག་ལྡན་ན་རུང་ལྡན་རུང་མ་ལྡན་རུང་མིང་གཞི་རྐྱང་པ་ཡིན་རུང་། ཡང་ན་སྔོན་འཇུག་ཡོད་རུང་ཡང་ན་མེད། གང་ལྟར་རྗེས་འཇུག་ཡོང་མ་རེད། རྗེས་འཇུག་མེད་པའི་མཐའི་རྗེས་སུ་འི་དང་ཡི་གསུང་ཡས་རེད། འི་དང་ཡི་འཇུག་གི་རེད། ད་འདི་འི་ཡི་གསུང་ཡས་འདི་རྐང་པ་ཁ་མི་སྐོང་ན་འི། སྐོང་ན་ཡི་གསུང་ཡས་རེད། འོ་ལགས་སོ། ད་དེ་ནས་ངས་དེ་དྲ་མིག་གི་ཚུལ་དུ་ཅིག་བཟོས་བཞག་ཡོད། འདི་ལྷན་རྒྱས་རྣམ་པ་ཚོས་ད་མཁྱེན་བདེ་པོ་ཡོང་གི་རེད་བསམ་གྱི་ངས་དེ་འདྲས་བཟོས་བསྡད་ཀྱི་ཡོད། ད་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་མཐའ་ཅན་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ་གསུངས་པ་རེད་བ། རྣམ་དབྱེ་དྲུག་པ་གསུངས་ཙང་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་མཁན་གསལ་རྟགས་བརྒྱབ་འདུག་ག་རྟགས་ཀྱང་བརྡ་བཏང་འདུག་ག་འོ་དེ། ད་དེ་ནས་འདི་དབྱིག་ལྡན་གྱི་དབྱེ་བ་རེད་ད། འདི་དབྱིག་ལྡན་གྱི་དབྱེ་བ། དེ་རྣམས་ས་མཐའ་ཅན་ལྔ་རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། རྣམ་དབྱེ་གསུམ་པ་ལ་ད་བཏང་འདུག་ག། གསུམ་པ་བྱེད་སྒྲ། ཡིད་བརྟན་གྱི་དབྱེ་བ་ལ་གཉིས་ཡོད་རེད། རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ་འདུག་ཟེར། འོ་ལགས་སོ། ད་དེ་ནས་ཡིད་བརྟན་གྱི་གོ་དོན་ཞུ་གི་ཡིན། གོ་དོན་ཟེར་ན་གོ་ཡག་གི་དོན་དག། ཡིད་བརྟན་ལ་གོ་ཡག་གི་དོན་དག་ག་རེ་འདུག། དེ་ལ་གོ་དོན་ཟེར་གི་རེད་པ། ད་དེ་དབྱངས་ཡིག་གི་གུ་ལྡན་པའི་ཡིད་བརྟན་གྱི་རྣམ་དབྱེ་ཞེས་བརྗོད། ད་དེ་ཨི་ཟེར་གི་འདུག་ག། ཨི་ཟེར་ན་གི་གུའི་སྒྲ་རེད་པ། ཨ་ནི་དབྱངས་ཀྱི་ཡི་གེ། དབྱངས་ཡིག་ད་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་འདས་བྱས་པའི་གི་གུ་ལྡན་པའི་འདི་ལ་ཡིད་བརྟན་གྱི་རྣམ་དབྱེ་ཞེས་བརྗོད་ཀྱི་རེད་ཞེས་གསུང་གི་རེད་གསུང་ཡ་རེད། ད་དེ་ནས་ད་རྣམ་དབྱེ་དྲུག་པའི་གོ་དོན་ཞུ་གི་ཡིན། ཆོས་སྔ་མ་དང་ཕྱི་མ་གཉིས་ཕན་ཚུན་འདྲེས་པ་ཙམ་སྟོན་པའི་གི་སོགས་ཀྱི་ཕྲད་དང་ལྡན་པས། དེ་ལྟ་བུའི་རྣམ་དབྱེ་ཞིག་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཞེས་བརྗོད། ངས་འདུག་སེ་བྲིས་བཞག་ཡོད། ད་འདི་དོན་དག་ག་རེ་གསུང་དགོས་ཟེར་ན། ཆོས་སྔ་མ། དཔེར་ན། ཡེ་ཤེས་ཀྱི་སྤྱན་རེད་པ། ཞུས་པ་ཡིན་ན། ཡེ་ཤེས་དེ་ཆོས་སྔ་མ་བྱས། རེད་པ། སྤྱན་ཟེར་དེ་ཆོས་ཕྱི་མ་བྱས། འདི་གཉིས་འདྲེས་པར་བྱེད་པ་ལ་ཕན་ཚུན་འབྲེལ་སྒྲ་ཅིག་དགོས་ཀྱི་རེད་པ། ཡེ་ཤེས་དཔེར་ན་སྐབས་སུ་བབ་པ་ཡེ་ཤེས་ཟེར་ན་ཤ་ར་མ་ཤེ་ས་ཤེས་ད་པ་ས་ཀྱིས་ཡེ་ཤེས་ཀྱིས་ཟེར་གྱི་འདུག་པ། ཕན་ཚུན་འདྲེས་པར་ཙམ་འདྲེས་པ་ཙམ་སྟོན་པའི་གི་གུ། ད་འདི་ལ་བྱེད་སྒྲ་སོགས་མེད་པ། ད་འདྲེས་པ་ཙམ་སྟོན་པའི་གི་སོགས་ཀྱི་གི་སོགས་ཟེར་ན་གི་གི་གི་རེད་པ། གི་ཕྲད་དང་ལྡན་པའི་དེ་ལྟ་བུའི་རྣམ་དབྱེ་ཞིག་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཞེས་བརྗོད། སྤྱིར་བཏང་ནས་འདི་མཁྱེན་བདེ་པོ་འདུག་པ། འབྲེལ་ཟེར་ན་གཅིག་གཅིག་འདྲེས་པ་རེད་པ། འོ་འདྲེས་པའི་སྒྲ་སྟོན་པ་ཞིག་འབྲེལ་སྒྲ་ཞེས་བརྗོད། འདི་ཀོ་མཁྱེན་བདེ་པོ་འདུག། དེ་ནས་དོན་གྱི་སྦྱོར་ཚུལ་ཞུས་ཚར་ནས་ད་སྒྲའི་སྦྱོར་ཚུལ་ཞུ་གི་ཡིན། སྒྲའི་སྦྱོར་ཚུལ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྗེས་འཇུག་ག་བ་རང་ཡང་འཇུག་རང་རང་གི་རྗེས་སུ་ཕྲད་ཇི་ལྟར་སྦྱོར་ཚུལ་སྦྱོར་བ། ད་རང་ལ་བརྡ་དག་གི་ཁྲིམས་དང་མཐུན་པའི་སྦྱོར་ཚུལ། འོ་དེ་ལ་སྒྲའི་སྦྱོར་ཚུལ་ཟེར་ནས་གསུང་གི་ཡོད་རེད། ད་དེ་སྐབས་སུ་བབ་པ་ཕྲད་ཡིད་བརྟན་གྱི་ཕྲད་ལ་ཡ་ཕྲད་ལྔ་ཡོད་རེད་པ། གི་གི་གི་ལྔ། དེ་རྗེས་འཇུག་མཐར་ཇི་ལྟར་སྦྱོར་ཚུལ་གསུངས་ཡོད་རེད། འོ། དེ་ནས་ད་འདི་ཞེ་དྲག་འགྲེལ་པ་རྒྱག་དགོས་ཡ་མི་འདུག། མཁྱེན་བདེ་པོ་ཡོད། ངས་དེར་མ་དྲ་མིག་ཚུལ་དུ་བརྡ་བཏང་བྱས་བཟོས་བཞག་ཡོད། ད་དེ་ནས་ན་མ་ར་ལའི་རྗེས་སུ་གི་ཟེར་ཏེ་རྗེས་འཇུག་གམ་ཡང་འཇུག་ད་རྗེས་འཇུག་རང་རེད་པ། ན་མ་ར་ལའི་རྗེས་སུ་གི་འགྲོ་གི་རེད། ད་ད་ཕ་ས་ཡིན་ན་རྗེས་འཇུག་གམ་ཡང་འཇུག་ཨ་ནི་དེ་གི་རྗེས་སུ་ཀྱི་འཇུག་གི་རེད། ནི་ག་དང་ང་ཡོད་ན་ཨ་ནི་ཕྲད་གི་འཇུག་གི་རེད། འ་དང་མཐའ་མེད་འི་དང་ཡི་གསུང་ཡ་འདི་རྗེས་འཇུག་འ་བྱས། ཨ་ནི་མཐའ་མེད་པ་དང་རྗེས་འཇུག་མེད་པ་ཡིན་ན་ཨ་ནི་འི་དང་ཡི། མཐའ་རྐང་པ་ཁ་མི་སྐོང་ན་ཡི། སྐོང་ན་ཡི། ད་ག་རེ་གསུང་གི་ཡོད་རེད་ཟེར་ན། ཚེག་མ་བརྒྱབ་ན་ཡི། ཚེག་བརྒྱབ་ན་ཡི། ད་འདི་ང་ཚོས་སྡེབ་སྦྱོར་འམ་ད་ང་ཚོས་རྩོམ་བརྒྱབ་ན་མི་འདུག། ནམ་རྒྱུན་ཚིག་ལྷུག་བཟོ་བའི་སྐབས་སུ་ཡིན་ན་མི་འདུག། ཚིག་སྙན་ཆ་དང་ཨ་ནི་ཚིགས་བཅད་བཟོ་བའི་སྐབས་སུ་ཚིག་མང་ཉུང་འདིའི་སྐབས་སུ་བེད་སྤྱོད་བཏང་ཡ་རེད། ལགས་སོ། ངས་ཡང་བསྐྱར་ཞུས་པ་ཡིན་ན་འ་མཐའ་ཅན་ཡོད་དང་མེད་ཀྱང་རུང་རྐང་པ་ཁ་སྐོང་བའི་ཚེ་ཡ་དང་མི་སྐོང་བའི་ཚེ་འ་སྦྱོར་དགོས། ངས་འདུག་སེ་བཀོད་བཞག་ཡོད། ད་དེ་ནས་དཔེར་བརྗོད་ཕྲན་བུ་ཞུ་གི་ཡིན། གསན་རོགས་གནང་། ངས་དེ་ནས་དཔེར་བརྗོད་ཁ་ཤས་བརྒྱབ་བཞག་ཡོད། སྤྱིར་བཏང་དབྱེ་བ་ཞེ་དྲག་ཕྱེ་མེད། སྤྱིར་བཏང་གི་ཚུལ་དུ་དཔེར་བརྗོད་བརྒྱབ་བཞག་ཡོད། འོ་དེ་བཞིན་གཤེགས་པའི་རང་བཞིན་གསུང་ཡ་དེ། དེ་བཞིན་གཤེགས་པ་ཟེར་ན། དེ་བཞིན་གཤེགས་པ་ཁོ་རང་ད་དཔེར་ན་སངས་རྒྱས་རེད་པ། ཡེ་ཤེས་དང་ལྡན་པའི་ཡེ་ཤེས་དང་ལྡན་པ་ཅིག་ལ། དེ་ནས་རང་བཞིན་གསུང་ཡ་དེ་ཡེ་ཤེས་དང་ཡེ་ཤེས་ལྡན་པའི་ད་སངས་རྒྱས་ཤིག་གི་ཁོའི་ད་ངོ་བོ་དེ་ཤེས་དགོས་རེད་པ། རང་བཞིན། འདི་རང་དེ་བཞིན་གཤེགས་པ་ཆོས་སྔ་མ་རེད། རང་བཞིན་ཆོས་ཕྱི་མ་རེད། ཡི་དེ་ནི་ཆོས་སྔ་ཕྱི་གཉིས་འབྲེལ་བའི་འབྲེལ་སྒྲ་དེ་རེད། ད་དེ་ནས་མ་ཞེ་དྲག་ཞེ་དྲག་འགྲེལ་བཤད་ཞུ་གི་མེད། ཁ་ཐུག་མ་ཏོག་ཙམ་འགྲེལ་བཤད་རྒྱབ་བྱས་ཁ་ཐུག་མ་ཞུ་གི་ཡིན། མཁྱེན་བདེ་པོ་ཡོད། རིན་པོ་ཆེའི་གཏེར། རིན་པོ་ཆེ་དང་གཏེར་གཉིས་འབྲེལ་བ། བློའི་ཁམས། བློ་ཟེར་ན་སེམས་རེད་པ། བློ་སེམས་ཡིད་རྣམ་པར་ཤེས་པ་དེ་དོན་གཅིག་མིང་གི་རྣམ་གྲངས་རེད། ཡིན་ན་ཡང་འདི་ལ་ཡ་ག་རེ་ཟེར་དགོས་རེད་ཅིག་སོ་སོའི་སྤངས་རྟོགས། སྤང་བྱ་སྤངས་པ་དང་རྟོགས་བྱ་རྟོགས་པའི་ཁྱད་པར་གྱིས་དེ་གོ་རིམ་དུས་སུ་ཁྱད་པར་ཡོད་རེད། དཔེར་ན་གང་ཟག་སོ་སོ་ང་ཚོ་མི་སྐྱེ་བོ་ཕལ་པ་ཡིན་ན་སེམས་ཟེར་གི་རེད་པ། སངས་རྒྱས་ཀྱི་ཐུགས་ལ་ཡ་ཡེ་ཤེས་ཞུ་རེད་པ། དེ་ནས་ང་ཚོས་ཏོག་ཙམ་གང་ཟག་གཅིག་ལ་ཡ་སྟོང་ཉིད་ག་རེ་རྟོགས་ཡོད་ན་བློ་ཟེར་གི་རེད་པ། འོ་དེ་འདྲས་ཨ་ནི་གོ་བ་དང་རིག་པ་གཉིས་ཆ་ཡོད་པའི་གང་ཟག་ཞིག་ལ་ང་ཚོས་ཤེས་རབ་ཟེར་གི་རེད་པ། འོ་དེ་ཏོག་ཙམ་འགྲེལ་པ་ཁྱིམ་ཚང་འདྲ་གི་མི་འདུག་རྩ་བའི་གཞི་དེ་གཅིག་པ་རེད། འོ་དེ་ནས་ཤེལ་གྱི་ཕྲེང་བ། ཁ་བའི་རི་ཟེར་ན་གངས་ཀྱི་རི་ཟེར་དགོས་རེད། རྩྭའི་རི་ཡོང་སྲིད་ཀྱི་རེད་ལ། སའི་རི་ཡོང་གི་རེད་ལ། ཁ་བའི་རི་གངས་ཀྱི་རི་ཟེར་དགོས་རེད། ཤིང་གི་ཁང་པ། རྡོའི་ཁང་པ་མ་ཡིན་པའི་ཤིང་ཁང་པ། དེ་ནས་ལྗོན་ཤིང་གི་ཡལ་ག། ཁང་པའི་ཐོག་མཁྱེན་འདུག་ག། ཉ་ཡི་མཇུག་མ། མཇུག་མ་ཟེར་ན་གཞུ་གུ་ཟེར། ང་ཚོ་ཕལ་སྐད་ལ་གཞུ་གུ་ཟེར་རེད་པ། ཉ་ཡི་གཞུ་གུ་ཟེར་བ། རླངས་འཁོར་གྱི་འཕྲུལ་ཆས། རླངས་འཁོར་ཟེར་ན་ད་མོ་ཊ་ཟེར་བ། མོ་ཊ། མོ་ཊའི་ཨ་ནི་འཕྲུལ་ཆས། ཨིན་ཇི་མ་ཤིན་ཟེར་གྱི་འདུག་ག། འཕྲུལ་ཆས། འོ། སྨྱུ་གུའི་རྩེ་མོ། སྨྱུ་གུ་ད་སྣག་སྨྱུག་ཡིན་ན་ཡང་མི་འདུག་ཞ་སྨྱུག་ཡིན་ན་ཡང་མི་འདུག་ས་སྨྱུག་ཡིན་ན་ཡང་མི་འདུག་གང་ལྟར་སྨྱུ་གུའི་རྩེ་མོ་ཟེར་གྱི་ཡོད་རེད། དཔེ་ཆའི་མདུན་ཤོག་དཔེ་ཆ་ལ་མདུན་ཤོག་རྒྱབ་ཤོག་གཉིས་ཡོད་རེད་པ། དཔེ་ཆའི་མདུན་ཤོག་དེ་ནས་ལྷའི་ཕྱག་མཚན། ལྷའི་ཕྱག་མཚན་དཔེར་ན་འཇམ་པའི་དབྱངས་ཕྱག་མཚན་ག་འདྲ་ཡོད་རེད། ཡེ་ཤེས་ཀྱི། འཇམ་པའི་དབྱངས་ཀྱི་ཕྱག་མཚན་དེ་ག་འདྲ་བཞུགས་ཡོད་རེད། ཡེ་ཤེས་ཀྱི། ཤེས་རབ་ཀྱི་རལ་གྲི་བསྣམས་རེད་པ། ཤེས་རབ། གཡས་ཀྱི་དང་རལ་གྲི་གཡོན་དང་ཤེས་རབ་ཀྱི་ཕ་རོལ་ཏུ་པོ་ཏི་ཡོད་པ། འོ་དེ་འདྲ་ཞིག་དེ་ནས་བཅོམ་ལྡན་འདས་ཀྱི་ཕྱག་མཚན་ཡིན་ན་ས་གནོན་གནམ་ལྕགས་རེད་པ། འོ་དེ་ལ་སོགས་པའི་ལྷའི་ཕྱག་མཚན་བྱས། དེ་ནས་རབ་ཏུ་བྱུང་བའི་ལྷུང་བཟེད། ལྷུང་བཟེད་མཁྱེན་གྱི་རེད་པ། ལྷུང་བཟེད་ཟེར་ན་ད་སྔོན་གྱི་དུས་སུ་ད་རབ་ཏུ་བྱུང་བ་རྣམས་ཡིན་ན་དེང་སང་དུས་ཚོད་ནང་བཞིན་ང་ཚོ་སྡེར་མའི་ནང་ལ་ཁ་ལག་ཟ་གི་མ་རེད། སྔོན་མ་སྔོན་མ་གནའ་སྔ་མོའི་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ནི་ཞལ་ལག་ཚང་མ་ལོ་ལྷུང་བཟེད་ནང་མཆོད་ཀྱི་ཡོད་རེད། ཟས་ལྷུང་ཞིང་ཟ་བ་ཡིན་པས་ན་ལྷུང་བཟེད་ཟེར་གྱི་ཡོད་རེད། ད་ལྷུང་བཟེད། ད་དེའི་ལྷུང་བཟེད་སྐོར་ལ་ང་ཚོ་འདུལ་བའི་ནང་ལ་ཡ་ལྷུང་བཟེད་ཆེ་ཆུང་ཡུ་དབུས་དང་ཡུ་སྨད་སོགས་པའི་ལྷུང་བཟེད་ཀྱི་རྣམ་གཞག་མང་པོ་ཡོད་རེད། གང་ལྟར་ཁ་ལག་ཟ་སའི་ཕ་གིར་ཕར་ཞུས་པ་ཡིན་ན་ཁ་ལག་ཟ་སའི་སྡེར་མ་རེད། ཨ་ནི་དྲི་ཟ་མཁན་གྱི་པི་ཝང་། འདི་མཁྱེན་བདེ་པོ་འདུག་པ། དྲི་ཟ་མཁན་པི་ཝང་། འཇམ་པའི་དབྱངས་ཀྱི། འཇམ་དབྱངས་ཀྱི་དགོངས་དག་འཇམ་དབྱངས་ཀྱི་དཔེ་ཁུག་འཇམ་དབྱངས་གང་ཟག་བྱས་དཔེ་ཁུག་དཔེ་ཁུག་ཟེར་ན་དཔེ་ཆ་བཏགས་ས། ང་ཚོ་ཡིན་ན་དེང་སང་སློབ་གྲྭའི་དེབ་བཏགས་ས་འདུག་ག་བེག་འོ་འདི་གསུང་གི་ཡོད་རེད། ལྷ་བཟོ་བའི་པིར། པིར་མཁྱེན་གྱི་ཡོད་པ། ང་ཚོའི་ཤིང་བྱས་ཤིང་གི་རྩེ་ལ་ཡ་སྤུ་ཡོད་པ། ཞི་མིའི་གི་སྤུ་ལ་སོགས་པའི་བཟོ་དགོས་རེད་པ། རའི་སྤུ་ལ་སོགས་པའི་པིར་ཟེར། དེ་ནས་ལྷ་ཡི་ན་བཟའ། ལྷ་ཡི་ན་བཟའ་ཟེར་ན་འདི་ཁང་པ་ཀ་སྐོང་བ་རེད། ལྷ་བཟོ་བའི་པིར་ཟེར་ན་ཁང་པ་ཀ་མི་སྐོང་བ་རེད། ལྷའི་ན་བཟའ། ན་བཟའ་ཟེར་ན་དུག་ལོག་གི་ཞེ་ས་རེད། ང་ཚོའི་ཕལ་སྐད་ལ་ཡང་གོས་ལོག་ཟེར་རེད་པ། དུག་ལོག་ཟེར་རེད། ཨ་ནི་བརྡ་རྙིང་ལ་ལྭ་བ་ཟེར། ལ་བ་སུ་བ་ལྭ་བ། ལྭ་བ་ཟེར་རེད་པ། ལྭ་བ་དཀར་པོའི་རྡོ་ལེབ། ང་ཚོའི་ཞེ་ས་ལ་ཡང་ན་བཟའ། ང་ཚོའི་ཡུལ་སྟོད་པ་དང་བོད་སྟོད་དང་གཙང་ལ་ཡང་ན་བ་འོ་ཟ་ས་ན་བཟའ། ཡུལ་དབུས་སྐད་ལ་ཡང་ན་བ་འོ་ཟ་ས་ཟེར་ན་བཟའ། སྒྲ་དོ་འབོད་སྟངས་འདྲ་གི་མ་རེད། ད་དེ་ནས་འབྲེལ་སྒྲའི་དོན་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་རེད་པ། འདིའི་དོན་འབྲེལ་སྒྲ་ཆོས་སྔ་ཕྱི་སྒྲ་སྟོན་པ་ཁོ་ན་ལ་མ་ཡིན་པ་གཞན་ལ་འཇུག་གི་ཡོད་པ་ཅིག་བསྟན་གྱི་ཡོད། དེ་ཡང་ཞུ་གི་ཡིན། གི་དང་ཀྱི་ལ་སོགས་པ་མིང་ཚིག་བར་ན་ཡོད་ཚད་འབྲེལ་སྒྲ་ཡིན་པས་མ་ངེས་པ། ཚིག་སྔ་ཕྱི་འགལ་བའམ་མི་མཐུན་པར་སྟོན་པའི་རྒྱན་ལ་འཇུག་གི་རེད། འཇུག་པ་ཟེར་ན་ངས་འདུག་སེ་བཀོད་བཞག་ཡོད། འདི་དོན་དག་ག་རེ་གསུང་དགོས་རེད་ཟེར་ན། གི་དང་ཀྱི་ཟེར་ཡ་སོགས་པ་ད་གང་ལྟར་ཕྲད་ལྔ་པོ་སོགས་ཀྱིས་བསྡུས་པ་དེ་ཕྲད་ལྔ་རེད་པ། གི་དང་ཀྱི་ཟེར་ཕྲད་སོགས་ཀྱིས་བསྡུས་པ་ཕྲད་གསུམ། ད་དེ་མིང་ཚིག་བར་ཟེར་ན། ཨ་ནི་འཇམ་དབྱངས་ཀྱི་དཔེ་ཁུག་ཟེར་ན་མིང་ཚིག་གཉིས་རེད་པ། མིང་ཚིག་རེད་པ། གཉིས་ཆ་མིང་ཚིག་རེད་པ། ད་འདི་འཇམ་དབྱངས་ཟེར་ན་མིང་ཚིག་རེད། དཔེ་ཁུག་ཟེར་ན་མིང་ཚིག་རེད། ད་འདི་གི་བར་ན་ཨ་ནི་འབྲེལ་བ། ཨ་ནི་གི་ཀྱི་ཀྱི་ལྔ་པོ་འཇུག་རེད་པ། དེ་ཡོད་པ་ཙམ་ལ་གི་ཁྱབ་ཀྱི་མ་རེད། ད་ལྟ་ག་པར་འཇུག་གི་རེད་ཟེར་ན་ཚིག་སྔ་ཕྱི་འགལ་བར་མི་མཐུན་པ་སྟོན་པའི་རྒྱན་ལ་ཡང་འཇུག་གི་རེད། ད་དེ་ཇི་ལྟར་འཇུག་གི་རེད། ག་འདྲས་འཇུག་གི་རེད་ཟེར་ན། ད་དེ་ངས་དཔེར་བརྗོད་ཁ་ཤས་བཀོད་བཞག་ཡོད། གཟིགས་རོགས་གནང་། འདི་ནི་དཀར་པོ་ཡིན་གྱི། གཞན་ནི་ནག་པོའོ། འདི་དཀར་པོ་རེད་དེ་གཞན་པ་ཚོ་ནག་པོ་རེད། དཔེར་ན་ཅ་ལག་ག་རེ་ཡིན་པ་ཡིན་ནའི་རེད་པ། དཔེར་ན་ཁ་པར་ལ་སོགས་པ། ཁ་པར་འདི་དཀར་པོ་རེད་དེ་ཁ་པར་གཞན་པ་ཚང་མ་ལོ་ནག་པོ་རེད་བཞག་ཟེར། དུག་ལོག་འདི་ནག་པོ་རེད་དེ་དུག་ལོག་གཞན་པ་ཚང་མ་ལོ་ཨ་ནི་དཀར་པོ་རེད་བཞག་ཟེར་ཡ་བཟོ་འདྲ་བོ་རེད་པ། འོ། ད་ཁོ་བོས་སྨྲས་པ། མ་སྨྲས་པ་ཡིན་གྱི་མ་བཤད་པ་ག་ན་ཡིན། ཁོ་བོ་ཟེར་ན་ངས་ཟེར་བ། ངས་མ་ལབ་རེད་དེ། ཡིན། ངས་མ་བཤད་པ་མ་བཤད་པ་ག་ལ་ཡིན། མ་ལབ་ན་མ་བཤད་པས་ཁྱབ་ཀྱི་མ་རེད་ཟེར་ཡ་རེད། འོ་ཡིན་གྱི་ཟེར་བ། འོ་འདི་ལ་གོ། དབང་ལུང་ཅན་ལ་གདམས་པར་བྱ་ཡི་གཞན་ལ་མ་ཡིན་ནོ། ད་ང་འདི་ངས་འགྲེལ་བཤད་ཏོག་ཙམ་ཞུ་གི་ཡིན། ད་ང་ཚོ་གསང་སྔགས་ལུགས་ལ་ཡ། ད་འདི་སྔགས་རྡོ་རྗེ་ཐེག་གསང་སྔགས་རྡོ་རྗེ་ཐེག་པའི་ལུགས་སྐད་ཆ་རེད་ད། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ཡ་ང་ཚོས་དབང་ལུང་མན་ངག་སྦྱོར་བ། ད་ང་ཚོས་དབང་གི་ལུང་མན་ངག་ཟེར་འདི། གང་སྲིད། དབང་ལུང་སྐབས་སུ་བབ་པའི་དབང་ལུང་མན་ངག་ག་རེ་ཡིན་ན་འདི་གི་དབང་ལུང་མན་ངག་ཞུས་མེད་ན་དེ་ལྟ་བུའི་གང་ཟག་དེ་ལ་ཡང་དབང་ལུང་མན་ངག་ཕར་ཁྲིད་པ་དང་བཤད་པ་ལ་སོགས་བྱེད་ཆོག་གི་མ་རེད། བྱས་པ་ཡིན་ན་ཡོངས་སུ་མ་སྨིན་སེམས་ཅན་ལ་གསང་བ་སྒྲོག་པ་བདུན་པ་ཡིན་ཟེར་བ་རྩ་ལྟུང་བདུན་པ་ཕོག་གི་ཡོད་རེད། འོ་ད་དབང་ལུང་ཅན་ལ་གདམས་པར་བྱ་ཡི། གཞན་ལ་དབང་ལུང་མེད་མཁན་ལ་ཡང་ཨ་ནི་དབང་ལུང་གདམས་པར་མི་བྱ། ད་སྐབས་སུ་བབ་པའི་དཔེར་བརྗོད་དེ་ང་ཚོའི་བརྗོད་གཞི་དེ་ག་རེ་རེད་ཟེར་ན། དབང་ལུང་ཅན་ལ་གདམས་པར་བྱ་ཡི་ཟེར་ཏེ་ཡི་དེ། ད་དེ་སྐབས་སུ་བབ་ཆོས་སྔ་ཕྱི་འབྲེལ་བ་སྟོན་གྱི་མི་འདུག་བ། ཚིག་སྔ་ཕྱི་འགལ་བ་སྟོན་གྱི་འདུག་བ། འགལ་བ་སྟོན་པའི་དཔེར་བརྗོད་རེད་འདུག་བ།